རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གྲོས་ཚོགས་ཀྱི་ལས་ཉིན་10པའི་ཐོག་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཞིག་མང་མོས་ཀྱིས་གཏན་འབེབས་གནང་སོང་། དེ་ཡང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་དར་གྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་མཚན་མཐུན་གཅིག་གྱུར་ཡོང་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་བྱས་པའི་ཚོགས་ཆུང་གིས་བསྣམས་ཕེབས་པའི་སྒྲིག་གཞི་དེ་དང་། འཛིན་སྐྱོང་བཀའ་ཤག་གིས་བསྣམས་ཕེབས་པའི་བསྐྱར་བཅོས་ཁྲིམས་འཆར། སྤྱི་འཐུས་སྒེར་གྱི་བཟོ་བཅོས་ཁྲིམས་འཆར་བཅས་ཀྱི་ཐོག་ལ་དེ་རིང་སྤྱི་འཐུས་རྣམ་པས་ཉིན་འཁྱོངས་བགྲོ་གླེང་གནང་རྗེས། ལེའུ་དྲུག་དང་དོན་ཚན་23ཅན་གྱི་སྒྲིག་གཞི་ཞིག་མང་མོས་ཀྱིས་གཏན་འབེབས་གནང་བ་དང་། སྒྲིག་གཞི་དེ་ཉིད་འདི་ལོའི་ཕྱི་ཟླ་5པའི་ཚེས་25ནས་དངོས་སུ་ལག་བསྟར་གནང་རྒྱུ་རེད་འདུག། མང་ཆེ་གིས་རྒྱང་སྲིང་ཐོག་ནས་གཟིགས་བསྡད་ཡོད་རེད་བསམ་གྱི་འདུག། ང་ཚོ་ད་ལན་གྲོས་ཚོགས་ཐོག་ནས་ཆེད་འཛུགས་ཚོགས་ཆུང་ཅིག་གྲོས་ཚོགས་སྔོན་མ་ནས་བཙུགས་གནང་ཡོད་རེད། ཆེད་འཛུགས་ཚོགས་ཆུང་གིས་ད་ཅིག་སྒྲིག་གཞི་གཏན་འབེབས་གནང་ཡག་གི་ཡིག་ཆ་གྲོས་ཚོགས་ནང་བསྣམས་ཕེབས་པ་རེད། འདི་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཀྱི་ད་མི་རྒྱལ་དར་དང་ང་ཚོ་རྒྱལ་ཁབ་ཀྱི་མཚན་རྟགས་རེད། ད་དེ་ག་དེ་གལ་ཆེན་པོ་ལ་ངོས་འཛིན་བྱས་ནས་བཀའ་ཤག་གི་ཐོག་ནས་ཀྱི་གྲོས་ཚོགས་ལ་གཏན་འབེབས་གནང་ཡ་ལ་ཐུགས་ཕན་གསོ་ཡ་ཆེད་དུ་ལ་ཨ་ནི་གང་ཐུབ་ཐུབ་ཀྱི་ད་རིག་པ་འདྲ་ཞིག་བསྒྲིམས་བྱས་ནས་ང་ཚོའི་ཀྱི་བསྐྱར་བཅོས་ཁག་ཅིག་ཡར་ཕུལ་བ་རེད། འདི་གའི་ཚང་མ་སྒང་ལ་ཨ་ནི་མི་བགྲོ་གླེང་ལྷུག་པོ་ཞེ་པོ་བྱུང་། ཨ་ནི་བགྲོ་གླེང་ཚ་བོ་ཚ་བོའི་ཆགས་པ་ར་པ་ར་ལ་ཡག་པོ་འདུག་བྱས་བྱས་ནས་གང་ལྟར་ཨ་ནི་མི་ད་ལས་བཀའ་བསྡུར་རིམ་པ་མང་པོ་ཅིག་གནང་། ལས་རིམ་རྣམ་གཞག་ཡིན་ནའི་མང་པོ་བཏོན་བྱས་བྱས་ནས་ཨ་ནི་དེ་རིང་གཏན་འབེབས་གནང་ཐུབ་པ་དེ་ཡག་པོ་ཞེ་དྲག་བྱུང་སོང་བསམ་པ་ཅིག་བྱུང་སོང་ང་ཚོ། ཨ་ནི་དེ་རིང་གི་བསྐྱར་བཅོས་ཀྱི་ཁྲིམས་འཆར་ནང་ལོགས་ལ་ཡ་དུས་ཡུན་ཅིག་སྤྲད་གནང་འདུག་ཨ་ལ། ད་རྒྱལ་དར་དང་དེ་ཚོ་ཅིག་བརྗེ་པོ་ལའོ་ལའོ། དེ་སྒང་ལ་ཡ་ཅིག་བརྡ་ལན་འདྲ་བོ་དང་ཡང་ཅིག་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡིན། ད་དེ་རེད། སྤྱིར་བཏང་བྱས་པ་ཡིན་ན། ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན། སྒྲིག་གཞི་ད་ཁྲིམས་འཆར་གྱི་ངོ་བོ་ག་འདྲས་ཅིག་ཡིན་པ་ཡིན་ནའི་གྲོས་ཚོགས་ནས་གཏན་འབེབས་གནང་ཚར་བའི་གི་རྗེས་སུ་དཔལ་ལྡན་སྲིད་སྐྱོང་མཆོག་ནས་དེ་ལ་མཚན་རྟགས་གནང་བའི་གི་དུས་དེ་ནས་ལག་བསྟར་ཡོང་གི་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་གི་དམངས་གཙོ་རྒྱལ་ཁབ་ག་པ་ལ་གཟིགས་པ་ཡིན་ནའི་རེད། ཁྲིམས་འཆར་ཁ་ཤས་ཅིག་ཨ་ནི་ཡང་དུས་རྒྱས་བཤད་བརྒྱབ་ནས་ཡོང་རྒྱུ། Retrospective ཟེར་ཡ་ཅིག་རེད་བ་ལ་བྱས་ནས་དེ་འདྲའི་ཡོང་གི་ཡོད་རེད། ཁ་ཤས་ཅིག་ཡང་མི་དུས་ཅིག་བཀག་བྱས་ཨ་ནི་བཞག་ཡ་གི་ལུགས་སྲོལ་དེ་འདྲ་ཅིག་འདུག། དེ་ཡིན་ཙང་ད་ལས་བཀའ་ཤག་གི་ཐོག་ནས་ཨ་ནི་ཡང་ནམ་རྒྱུན་ནང་བཞིན་ཆ་རྐྱེན་བྱས་བྱས་ནས་དཔལ་ལྡན་སྲིད་སྐྱོང་གི་མཚན་རྟགས་བཀོད་པ་དང་ཨ་ནི་ལམ་སང་ཅིག་ལ་ཁྲིམས་སུ་གྱུར་པ་ཡིན་ན་ཨ་ནི་ཡང་མི་ཡག་པོ་མ་འདོད་པ་དང་། དེ་ཡིན་ན་ལ་ང་ཚོ་དུས་ཚོད་ཅིག་བཞག་གནང་ཐུབ་པ་ཡིན་ན་ཨ་ནི་འདིའི་བར་ལ་ཨ་ནི་ཚང་མས་ཀྱི་སྒྲིག་གཞི་སྐོར་ལ་མཁྱེན་པ་ཅིག་དང་། ལྷག་པར་དུ་ཨ་ནི་རྒྱལ་དར་དེ་ག་དེ་ནས་ད་ལྟ་སྒྲིག་གཞི་དགོངས་དོན་ཨ་ནི་འགྲེང་ཡ་དང་བཟོ་ཡ་དང་དེ་འདྲའི་དུས་ཚོད་ཅིག་བཞག་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་བྱས་ཨ་ནི་དུས་ཚོད་བཞག་གནང་བ་རེད་ཞུ་ཡ་ཡིན། ཨོ་དཔེ་ཡག་པོ་བྱུང་སོང་། ག་ལབ་ན་ད་ང་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་དེ་ད་དེ་རིང་ལོ་རྒྱུས་ཀྱི་ཐོག་ནས་ཁོ་ཁྲིམས་ཐོག་ལ་གཏན་འབེབས་བྱས་པ་ཅིག་ཆགས་རོ། དེ་ཡིན་ཙང་ཨ་ནི་སོ་སོ་ཚོགས་ཆུང་ཚོགས་གཙོ་ངོས་ནས་རེད། ད་ག་ནང་བཞིན་པའི་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་དེའི་ནང་ལོགས་ལ་མཉམ་རུབ་ཀྱིས་བསྐྱར་བཅོས་གནང་ཡོད་རེད། བཀའ་ཤག་ངོས་ནས་བསྐྱར་བཅོས་གནང་ཡོད་རེད། མདོར་ན་མཐའ་མ་བབས་ས་འདྲ་བོ་དེ་དངོས་གནས་དྲང་གནས་ང་ཚོ་ད་ལོ་རྒྱུས་ལྡན་པའི་གི་ད་ཁྲིམས་སྒྲིག་བསྐྱར་བཅོས་མ་ཁྲིམས་སྒྲིག་ཅིག་གཏན་འབེབས་བྱེད་ཐུབ་སོང་བསམ་བསམ་འདྲ། ད་མཐའ་མ་ཁྱེད་རྣམ་པ་གཉིས་མཐོང་སོང་། ནམ་རྒྱུན་ད་མ་འདྲ་བ་ཚང་མ་གི་ཕྱག་བརྡབ་དེ་འདྲ་བྱས་ཏེ་མདོ་སྨད་གང་བྱུང་སོང་ཞུ། ཐུགས་རྗེ་ཆེ། གྲོས་ཚོགས་ཀྱི་ནང་ལོགས་ལ་ནམ་རྒྱུན་ཁྲིམས་འཆར་མང་པོ་ཅིག་གཏན་འབེབས་བྱེད་དགོས་རེད་དེ། ད་གང་ཟག་སྒེར་དང་འདོད་བློ་ཁེངས་དང་མ་ཁེངས་མང་པོ་ཡོང་གི་རེད། ཡིན་ན་ད་རེས་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་བྱུང་སོང་བསམ་སོང་། དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་ངས་ད་རེས་བཟོ་བཅོས་གྲོས་འཆར་འཁྱེར་ཡ་དེ། ཨ་ནི་ང་ཚོ་བོད་ཀྱི་རྒྱལ་དར་གྱི་བྱུང་རིམ་གྱི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་འཁྱེར་བསྡད་པ་ཅིག་རེད། དེ་ང་ཚོ་དཔེར་ན་ད་བྱུང་རིམ་ལོ་རྒྱུས་ཀྱི་ཐོག་ནས་ངས་མི་ལོ་སྟོང་ཕྲག་མང་པོའི་གི་གོང་རོལ་ནས་ང་ཚོ་བོད་ཀྱི་ད་དམག་དར་ཟེར་ན་འདྲ། རུ་དར་ཟེར་ན་འདྲ། དེ་ཚོའི་གི་ལོ་རྒྱུས་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་དུས་རབས་བདུན་པའི་གི་སྔོན་དུ་ཡ་བོད་ཀྱི་ད་གང་ལྟར་ང་ཚོ་ཞང་ཞུང་རྒྱལ་པོའི་གི་རྒྱལ་རྟགས་ང་ཚོ་ད་རིང་རྒྱལ་རྟགས་གཏན་འབེབས་བྱས་ར་དེ་ཡོད་པ་དེ་ཚོའི་གི་ཐོག་ལ་ཨ་ནི་རྒྱུ་མཚན་དེ་བྱས་ནས་ཨ་ནི་ངས་ཁྲིམས་འཆར་འཁྱེར་བསྡད་པ་ཅིག་རེད། དེ་བཟོ་བཅོས་ཀྱི་གྲོས་འཆར་དེ་ཨ་ནི་དེ་དེ་རིང་སོང་བ་རེད། གཉིས་པ་ད་ལྟ་མཐའ་མ་དེ་ཨ་ནི་ང་ཚོ་ད་རྒྱལ་རྟགས་ཀྱི་འཇོག་ལ་ང་ཚོ་ད་དེ་གི་ཨ་ནི་ཡི་གེ་དེ་ཡིག་གཟུགས་ཐོག་ལ་ཨ་ནི་ང་ཚོ་སྐད་ཆ་མང་པོ་བྱུང་བ་རེད། ཡིག་གཟུགས་དང་དེའི་གི་མཇུག་གི་ཤིག་གི་ཐོག་ལ་ཨ་ནི་ང་ཚོ་མང་པོ་བྱུང་བ་རེད། དེའི་ཐོག་ལ་ད་ཤིག་གི་ཐོག་ལ་ང་ཚོ་བརྡ་སྤྲོད་དང་མཐུན་པ་ཡོང་དགོས་ཡ་དང་། ཨ་ནི་དེའི་གི་ཡིག་གཟུགས་དེ་ཚོ་ཡིན་ན་ཡང་ང་ཚོ་ཚིག་དང་ལྡན་པ་ཅིག་ད་ང་ཚོ་མ་འོངས་པ་ཁྲིམས་ཐོག་ཁྲིམས་འཆར་ཆགས་འགྲོ་དུས་ཨ་ནི་དེའི་ཐོག་ལ་དེ་གནད་འགག་ཅིག་ནི་དེ་ད་ལྟ་ངས་བཟོ་བཅོས་ཅིག་འཁྱེར་བ་རེད། ཨ་ནི་དེ་སོང་སོང་ཟེར་བ་དེ་ཞུ་ཡ་ཡིན། དེ་ཡང་དེ་རིང་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གསར་པ་དེའི་ནང་། བོད་ཀྱི་རྒྱལ་དར་དེ་ཉིད་སྐུ་བརྙན་ནམ་ཅ་དངོས་ཅི་རིགས་ཀྱི་ཁེབས་གཡོག་དང་ཕྱི་གདམ་ལྟ་བུར་བཀོལ་སྤྱོད་བྱེད་མི་ཆོག་པ། སྡིངས་ཆ་དང་གཏམ་བཤད་སྟེགས་བུ་མདུན་ཅོག་སྟེང་རྒྱལ་དར་གྱི་ཁེབས་གཡོག་དང་མདུན་ཐང་དུ་དཔྱང་ནར་བྱེད་མི་ཆོག་པ། དེ་བཞིན་རྒྱལ་དར་ཆེད་ཕབ་བྱེད་ཕྱོགས་དང་འབྲེལ་ནས་ཁྲིམས་ཞིབ་པ་ཆེ་བ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྲིད་སྐྱོང་སྐུ་གྲོངས་ཚེ་རྒྱལ་དར་ཆེད་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས་པ། བོད་རྒྱལ་ཁབ་ཆེན་པོར་མཛད་རྗེས་བླ་མེད་བཞག་པའི་མི་སྣ་དང་འཛམ་གླིང་ཞི་བདེའམ་མི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ལས་དོན། བོད་ཀྱི་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་བཅས་སྐུ་གྲོངས་པ། རང་བྱུང་གནོད་འཚེ་སོགས་འཆི་སྐྱོན་ཚབས་ཆེན་གྱི་དོན་རྐྱེན་རིགས་བྱུང་བ། མཐུན་ཕྱོགས་རྒྱལ་ཁབ་གང་ཞིག་ལ་རྒྱལ་ཁབ་ཆག་འཇིག་གིས་མཚོན། གོད་ཆག་རིགས་བྱུང་ཚེ་བཀའ་ཤག་གི་བཀོད་ཁྱབ་ནམ་བྱུང་ལ་དབུས་དང་ས་གནས་ཁག་གིས་རྒྱལ་དར་ཆེད་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས་པ་སོགས་འཁོད་ཡོད་པ་དང། རྒྱལ་དར་གྱི་བླང་དོར་ལམ་སྟོན་དང་འབྲེལ་ནས་མི་སུ་རུང་ཞིག་གིས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་ཅེས་གསལ་ཡོད་པ་མ་ཟད། རྒྱལ་གླུ་བེད་སྤྱོད་བྱེད་ཚུལ་ཐད་སྐྱེ་བོ་སུ་ཞིག་གིས་རྒྱལ་གླུ་ལེན་པ་དང་། རྒྱལ་གླུ་ལེན་པའི་སྐབས་དང་འཕྲད་ཚེ་འགྲོ་སྡོད་མི་བྱེད་པར་ལུས་དྲང་པོར་འགྲེང་དགོས་པ། ཡང་གལ་ཏེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་ཚུལ་མཐུན་བྱེད་ཀྱི་མེད་པ་མཐོང་ཚེ། ནང་ཁུལ་ལར་ཞེན་གྱི་ཐོག་ནས་འབྲེལ་ཡོད་ལ་ནོར་འཁྲུལ་ཡོ་བསྲང་གི་གོ་སྐོན་བྱ་རྒྱུ་དང་། རྐང་བཙུགས་ནས་རྩིས་མེད་དང་དམའ་འབེབས་ཁྱད་གསོད་ཀྱི་བྱ་སྤྱོད་སྤེལ་ཚེ། སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོའི་ཁྱབ་ཁོངས་ས་གནས་སུ་སྒྲིག་འདོམས་གོ་སྐོན་དང་། ཕྱིས་འབྱུང་ནོར་འཁྲུལ་མི་འབྱུང་བའི་སྐྱོ་བསང་ཐུབ་པ་བྱེད་དགོས། ད་དུང་ཐག་གཅོད་དེར་བརྩི་བཀུར་མ་བྱས་ཚེ། བཀའ་ཤག་ལ་སྙན་སེང་ཞུས་ཏེ་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱི་སྙན་ཐོར་བཀའ་ཤག་གིས་དཔྱད་ཞིབ་ཀྱིས། བཙན་བྱོལ་བོད་མིའི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་ལམ། དངུལ་ཆད། ཆད་པ་གཞན་གང་འོས་འགེལ་རྒྱུ་ཡིན་པ་སོགས་འཁོད་ཡོད། གྲོས་ཚོགས་སུ་གཏན་འབེབས་ཀྱི་ལས་རིམ་ཐོག་ཕེབས་སྐབས། སྤྱི་འཐུས་མང་དག་ཅིག་ནས་དེ་འབྲེལ་གྱི་དོན་ཚན་གཅིག་ནང་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག་ཅེས་པའི་དོན་ཚན་དེ་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས། སྒྲེང་འཛུགས་བྱས་མ་ཐག་ཏུ་སྒྲེང་འཛུགས་བྱེད་མཁན་དེ་ཉིད་རྒྱལ་དར་གྱི་དར་ཤིང་ནས་གོམ་པ་གསུམ་ཕྱིར་བཤིག་བྱས་མཚམས་རྒྱལ་གླུ་འགོ་འཛུགས་བྱེད་དགོས། དེ་བཞིན་ཕྱི་མི་སུ་འདྲ་ཞིག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་རྩིས་མེད་དང་དམའ་འབེབས་ཁྱད་གསོད་ཀྱི་བྱ་སྤྱོད་བྱས་ཚེ་ཉེས་ཆད་ཇི་ཡོད་མིན་སོགས་དང་འབྲེལ་ནས་དགོངས་ཚུལ་བཏོན་པར། བཟོ་བཅོས་ཁྲིམས་འཆར་འདོན་མཁན་སྲིད་སྐྱོང་མཆོག་དང་རྒྱབ་སྐྱོར་བྱེད་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་དེ་ལྟར་གནང་སོང་། གཉིས་པ་གི་ནང་གསེས་ཀྱི་མཐའ་མ་དེ་ལ་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག་ལབ་དང་། ངས་དེ་ང་ལ་མོས་མཐུན་དེ་ང་རང་སེམས་ལ་དེ་ག་རེ་འདྲ་ཞིག་བྱས་ནས་ཡིན་ན་ཟེར། གལ་སྲིད་དེ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཁྲིམས་སྒྲིག་གཞི་དང་མཐུན་པའི་རྒྱལ་དར་ཅིག་རེད་བསྡད་ཡོད་ན། དེ་ཚོང་ཁེ་བྱས་ན་མ་འགྲིག་པའི་རྒྱུ་མཚན་འདྲ་དེ་བཀའ་ཤག་ངོས་ནས་ག་རེ་ཟེར་ཡོད་ན་ཟེར། ད་ལྟ་དེ་བཤད་ཡིན། དོན་ཚན་བརྒྱད་པ་གི་ནང་གསེས་གཉིས་པ་ནང་ལ་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག་ཟེར་དེ་རེད། འདི་ད་ཚིག་དོན་ཡོད་རྒྱུ་ད་རང་རེད། ད་སྒེར་གྱི་ཚོང་གི་ཁེ་ཕན་གྱི་ཆེད་དུ་ལ་ཨ་ནི་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ཟེར་ཡ་དེ་གོ་བ་དེ་སླེབས་ཀྱི་ཡོད་རེད། ད་འདི་ཐོག་ལ་ང་རང་ཚོ་ནང་ཁུལ་ནང་ལ་བཀའ་མོལ་མང་པོ་བྱུང་སོང་། ད་འདི་བྱས་པ་ཡིན་ན་ག་འདྲ་ཆགས་ཀྱི་ཡོད་འགྲོ་ག་འདྲ་ཡིན་འགྲོ་ཟེར་ནས། ཡིན་ནའི་ང་ཚོ་འདི་ད་ཕ་གིར་ལྟ་ཡོང་དུས་ལ་ཨ་ནི་ད་ང་ཚོ་ཞེ་པོ་ཅིག་རྒྱལ་ཁབ་ཞེ་དྲག་མང་པོ་བལྟས་ཡོད་མ་རེད། ད་རྒྱ་གར་དང་ཨ་ནི་དེ་འདྲའི་རྒྱལ་ཁབ་གཉིས་ནང་ལ་དེ་འདྲའི་གི་ཚིགས་བཅད་འདུག་དེ་ཡིན་ཙང་སླེབས་ཡོད་རེད། ཨ་ནི་དེ་ནས་ཕབ་སེང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་སྒྲེང་འཛུགས་བྱས་མ་ཐག་ཏུ་ཨ་ནི་སྒྲེང་འཛུགས་བྱེད་མཁན་དེ་ཨ་ནི་རྒྱལ་དར་གྱི་དར་ཤིང་ནས་གོམ་པ་གསུམ་ཕྱིར་བཤིག་བྱས་ཙམ་ནས་ཨ་ནི་རྒྱལ་གླུ་འགོ་བཙུགས་ལས་འབྱོར་བ། འདིའི་ལག་རྟགས་འདི་ད་ག་འདྲ་སེ་ཅིག་གནང་གི་ཡོད་ན། ཨ་ནི་འདི་ཁྱབ་ཡ་འདི་ང་ཚོ་བོད་མི་ཚོ་རང་ལ་ཁྱབ་ཀྱི་ཡོད་ན། ག་འདྲ་ན་ནམ་རྒྱུན་རྒྱལ་དར་འདི་བྱེད་མཁན་འདི་ཚོ་ཡང་ཕྱིའི་རྒྱལ་ཁབ་མི་དང་མང་པོ་བྱུང་གི་ཡོད་རེད་པ། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་གཏན་འབེབས་སྐབས་དེ་ལ་ཚང་མ་ཨ་ནི་ཡང་ཁ་ཐུག་ལངས་དགོས་ཀྱི་རེད། ད་ང་ཚོའི་གི་འདི་ནང་ལ་ཨ་ནི་ག་ལེ་ག་ལེ་ཕ་གི་མི་གཙོ་བོ་འདི་གི་འཐེན་བསྡད་ཀྱི་ཡོད་རེད། ཨ་ནི་གཞན་དག་ཚོ་ག་འདྲ་བྱེད་ཀྱི་འདུག་ལྟ་ཡོང་ན་ང་ལ་ཨ་ནི་རྒྱལ་ཁབ་ནང་ལ་རྒྱ་གར་ནང་ལ་ཡིན་ནའི་རེད། འདི་ཨ་ནི་རྒྱལ་དར་འདི་མར་འདྲེན་ད་ག་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་མིའུ་ཟིག་འདྲ་བོ་ཞིག་སྤྲད་འདུག་ག་ང་ཚོ་དེ་ཡིན་ན་སྐྱབས་མགོན་རིན་པོ་ཆེའི་སྐུའི་འཁྲུངས་སྐར་དགུ་སྟོན་སྐབས་ནས་ང་ཚོ་ཅིག་བྱས་པ་རེད། ཨ་ནི་དེ་དུས་རྒྱ་གར་གྱི་སྐུ་མགྲོན་ཕེབས་མཁན་དེ་རྒྱ་གར་རྒྱལ་དར་རྩ་ལ་བཞེངས་ཡོད་རེད། ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ང་རང་ཚོ་རྒྱལ་དར་རྩ་ལ་ཡར་བཞེངས་བྱས་ནས་ཨ་ནི་ཕ་གིའི་དེ་ཟློས་གར་གྱི་ཐོག་ནས་ཨ་ནི་ནམ་རྒྱུན་དང་མ་འདྲ་ནས་པེ་པེ་པེ་ལབ་ཀྱི་ཡོད་རེད་ཁོ། འདི་འདྲའི་འདྲ་བོ་ཞིག་དྲན་པའི་སྐབས་དེ་ལ་ཨ་ནི་ཡར་དེ་བྱས། ཨ་ནི་ཡར་དྲན་ཚར་བ་དང་ཨ་ནི་ཅིག་ཕ་གིའི་དྲན་གནང་མཁན་དེ་ཕ་གི་རང་ལ་ཁ་ཐུག་ཞུས་བྱས་ནས་ཨ་ནི་རྒྱལ་དར་རྒྱལ་གླུ་དེ་ལམ་སང་དྲན་ཡ་མ་གཏོགས་ཨ་ནི་དེ་སྐབས་དེ་ལ་མུ་ཝ་མེན་ཊི་མེད་པ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་ནས་ང་ཚོ་དེ་འཁྱེར་ཡོང་ཡ་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཆགས་ཀྱི་ཡོད། ད་ལྟ་ང་ཚོའི་གི་རྒྱལ་རྟགས་ཡིན་ནའི་རེད། རྒྱལ་དར་ཡིན་ནའི་རེད། ད་བེད་སྤྱོད་བཏང་ཆོག་མི་ཆོག་ད་དེ་འདྲའི་སྒང་གནས་ཚུལ་མང་པོ་བརྗོད་དུས་ག་ལ། ད་འདི་དང་འབྲེལ་བ་ཡོད་པའི་གི་དཔལ་ཚོགས་མཆོག་ད་ལྟ་ཊེ་ཌི་མཱག་ཞུ་ར། དེ་འདྲའི་གི་འཆར་གཞི་དང་དེ་འདྲའི་གི་ནང་ལོགས་སྒྲིག་གཞི་ནང་ལོགས་གི་མཐོང་མ་སོང་། གང་ཡིན་ཟེར་ན། ད་ད་ལྟའི་གི་ཀུ་རེ་ཅུ་དེ་ཁ་ཤས་ཀྱིས་དྲི་བ་བཏང་སོང་། གཅིག་གིས་བེད་སྤྱོད་བཏང་ན་ག་རེ་བྱེད་ཀྱི་ལ། ད་ང་ཚོ་བོད་པ་ཅིག་ཡིན་ན་ང་ཚོའི་གི་སྒྲིག་གཞི་གི་ནང་ལོགས་ལ་ ལམ་ཁ་ཅིག་ཡོད་ར། ཡིན་ནའི་རྒྱལ་སྤྱིའི་སྡིངས་ཆ་ནང་ལ་བེད་སྤྱོད་བཏང་མཁན་ཅིག་ཡིན་ན་འདི་ལ་ང་ཚོས་ཀྱི་trademark infringement་ཞུ་གི་ར། དཔལ་ཚོགས་མཆོག་དེ་འདྲས་ཀྱི་ཡང་སྒྲིག་གཞི་ནང་ལ་བཀོད་ཡས་ཡོད་ན་མེད་ན། ཡང་ན་ཡང་འདི་མིན་པའི་གི་གཞན་པའི་བརྒྱུད་ནས་ག་འདྲས་བྱས་ཡོད་ན་དེ་འདྲས་ཅིག་བཀའ་འདྲི་ཞུ་འདོད་པ་བྱུང་སོང་ཞེས། ང་ཚོ་རྒྱལ་དར་འདི་གཏན་འབེབས་བྱས་ཚར་སོང་ན་ཨ་ནི་trademark་ཅིག་བཟོ་ཐུབ་ཐུབ་མ་རེད་ཟེར། འདི་ཏན་ཏན་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ཟེར། འདི་གཏན་འབེབས་བྱས་ཟིན་པའི་རྗེས་ལ་ང་ཚོ་འཛིན་སྐྱོང་ནང་ལོགས་ནས་ཡིན་ནའི་རེད། འདི་གོ་བསྡུར་བྱས་བྱས་འདི་དེབ་སྐྱེལ་འདྲ་བོ་དེ་འདྲ་བྱེད་ཡ་དེ་འདྲའི་ལམ་ཁ་འདུག་པས། འདི་དང་ཏན་ཏན་ལྟ་གི་ཡིན་ཞུ་ཞུ། གང་ལྟར་དེ་རིང་ཉིན་གུང་རིང་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་དེའི་ཐོག་ཕྱོགས་གཉིས་ཀའི་དགོངས་ཚུལ་སྣ་ཚོགས་ཤིག་བཏོན་རྗེས། ཚད་མཐོའི་རྒྱབ་སྐྱོར་ཐོག་ཚོགས་ཆུང་གིས་བསྣམས་ཕེབས་པའི་སྒྲིག་གཞི་དེ་དང་། འཛིན་སྐྱོང་བཀའ་ཤག་གིས་བསྣམས་ཕེབས་པའི་བསྐྱར་བཅོས་ཁྲིམས་འཆར། སྤྱི་འཐུས་སྒེར་གྱི་བཟོ་བཅོས་ཁྲིམས་འཆར་བཅས་མང་མོས་ཀྱིས་གཏན་འབེབས་གནང་ཐུབ་པ་བྱུང་ཡོད། ད་འདི་རེད། གང་ལྟར་དེ་རིང་འདི་ད་གྲོས་ཚོགས་ཚོགས་དུས་11་ཆགས་བསྡད་ཡོད་རེད་བ། 11་དེ་ལ་ད་རྩ་བའི་གི་འདི་ད་ལྟའི་གི་ཚོགས་ཆུང་གི་ལས་རིམ་འདི་ད་དེ་སྔ་ནས་འདུག་སེ་ཡོང་བསྡད་པ་ཅིག་རེད། འདི་ཚོགས་ཆུང་ཐེངས་མ་གཉིས་གསུམ་བཙུགས་ཚར་བ་རེད། ད་དེ་རིང་ཚོགས་ཆུང་འདི་ནང་ལོགས་ལ་ད་སྐབས་17་པའི་གི་གྲོས་ཚོགས་ཚོགས་དུས་མཐའ་མ་ཆགས་ཀྱི་ཡོད་རེད་བ། མཐའ་མ་འདིའི་སྒང་ལ་གང་ལྟར་འདུག་སེ་གཏན་འབེབས་ཅིག་གནང་ཐུབ་པ་རེད་བ། འདི་གཅིག་སྤྱིར་བཏང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་དར་ཆ་འདྲ་མ་འདྲ་ད་གཅིག་ཡར་ལུགས་བཏང་སྟངས་འདྲ་མ་འདྲ་ཡོང་གི་འདུག་བ། ད་འདི་གཅིག་གྱུར་བཟོ་ཡ་ཆེད་དུ་ལ། དམིགས་ཡུལ་གཙོ་བོ་ད་ག་རང་རེད། གཅིག་གྱུར་བཟོ་ཡ་ཆེད་དུ་དང་། ཨ་ནི་སྤྱིར་བཏང་གི་ད་ལྟའི་གི་སྒྲིག་གཞི་འདི་ཨ་ནི་གཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཆ་རྐྱེན་འོག་ནས་བཀོད་སྒྲིག་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་སྒྲིག་གཞི་འདི་གང་ལྟར་ད་ལྟའི་གི་ཚད་དང་ལྡན་པ་ཅིག་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཆ་རྐྱེན་འོག་ནས་བཀོད་སྒྲིག་བྱས་ཡོང་དུས་སྒང་ལ་ཨ་ནི་མི་མང་ཚང་མས་ཀྱི་ད་རིང་གི་གཏན་འབེབས་ག་རེ་སོང་པ་དེ་ནང་བཞིན་ཅིག་ཚང་མས་ཀྱི་ཕྱག་ལེན་བསྟར་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་ཞུ་ཡ་ཡིན། གནད་འགག་དེ་འདི་རེད། ད་ད་ལྟ་བར་དུ་ང་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་དེ་ཚོ་བེད་སྤྱོད་བཏང་བསྡད་ཡོད་རེད་མ་གཏོགས་ཁྲིམས་ཐོག་ནས་གཏན་འབེབས་དེ་བྱེད་ཐུབ་ཡོད་མ་རེད། སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱལ་ཁབ་གང་ག་ལོག་གི་རྒྱལ་དར་རྒྱལ་རྟགས་རྒྱལ་གླུ་ཁྲིམས་ཐོག་ནས་གཏན་འབེབས་བྱས་དེ་དུས་ཚོད་ཤུལ་མ་རེད། དེ་བྱེད་དུས་སྒང་ལ་ད་དེ་རིང་ང་ཚོ་གནད་འགག་འདི་ད་ཁྲིམས་རང་གི་ཐོག་ལ་ཡ་གཏན་འབེབས་བྱེད་ཐུབ་ཡ་དེ་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཞེས། ད་མ་འོངས་པ་ཡིན་ན་ང་ཚོ་དེའི་གི་རྩ་འཛིན་གྱི་ཐོག་ལ་ད་ཁྲིམས་ཡིག་གཏན་འབེབས་བྱས་ཚར་དུས་དེའི་གི་ཐོག་ལ་འགྲོ་དགོས་ཡ། ད་དེའི་གི་ཏག་ཏག་དེའི་གི་ཐོག་ལ་མ་སོང་བ་ཡིན་ན་ཨ་ནི་ང་ཚོ་ཁྲིམས་ཀྱི་ཉེས་ཆད་ཕོག་ཡ་དང་ད་དེ་འདྲའི་གི་དེ་གི་བྱ་རིམ་མང་པོ་ཅིག་བཟོས་ཡོད་རེད། ཨ་ནི་དེ་ཁོ་ང་ཚོ་སྒྲིག་འཛུགས་ཅིག་དང་ཚོགས་པ་ཅིག་ཡིན་དུས་དེ་གི་ཁྲིམས་ཀྱི་བྱ་རིམ་ཐོག་ཨ་ནི་དེའི་གི་འོག་ལ་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་དུས་ཨ་ནི་དེ་རིང་དེ་ཁྲིམས་ཀྱི་ཐོག་ལ་ང་ཚོ་ཁྲིམས་ཡིག་གཏན་འབེབས་བྱེད་ཐུབ་པ་དེ་ཡག་པོ་ཆགས་བསྡད་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོ་ད་ལོ་རྒྱུས་ནང་མར་དེད་པ་ཡིན་ན་ད་ཅིག་སྡེ་ཚན་སོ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 ་གི་རེད་མ་གཞི་ཨ་ནི་བོད་སྤྱི་ལ་ཁྱབ་པའི་གི་ད་རེས་ནང་བཞིན་གྲོས་ཚོགས་འདི་ནང་ཡོད་པ་ནང་བཞིན་བོད་ཆོལ་ཁ་ཆེན་པོ་གསུམ་གཡུང་དྲུང་བོན་དང་བཅས་པ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་ཨ་ནི་སྐུ་ཚབ་ཡོད་པ་གི་ཨ་ནི་ཅིག་དེ་འདྲ་ཐག་གཅོད་བྱུང་བ་དེ་ང་ཚོ་ལོ་རྒྱུས་ནང་ལ་བྱུང་མི་འདུག་དེ་འདྲ་སོང་ཙང་ད་རེས་ང་ཚོ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་ཨ་ནི་ང་ཚོ་གྲོས་ཆོད་ཆགས་ཡོད་རེད་བསམ་གྱི་འདུག་ད་རྩ་བའི་ང་ཚོ་འཛམ་བུ་གླིང་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་ལས་རྒྱལ་ཁབ་སོ་སོ་སོ་གི་རྒྱལ་དར་རྒྱལ་རྟགས་རྒྱལ་གླུ་དེ་ཚོ་ལ་ཡ་ཁྲིམས་སྒྲིག་གཞི་ཡོད་པ་རེད་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་འཐབ་རྩོད་ཀྱི་རང་བཞིན་གྱི་རྒྱལ་ཁབ་ཅིག་རེད། དེ་ལས་ཡིན་ནའི་ལས་ད་ལོ་རྒྱུས་ཡོད་པའི་རྒྱལ་ཁབ་ཅིག་ཡིན་དུས་ང་ཚོའི་སྐབས་17་པའི་གི་སྐབས་དེ་ལ་ཡ་ད་ལྟ་འདི་བཟོས་ཐུབ་པ་དེ་ངས་ཡག་པོ་ཞིག་རེད་བསམ་གྱི་འདུག་ག་རེ་ཟེར་ན་མ་འོངས་པ་ལ་ཡ་ཨ་ནི་ཡང་ཅིག་རྒྱལ་དར་བེད་སྤྱོད་བྱེད་སྟངས་བྱེད་ལུགས་དང་རྒྱལ་རྟགས་བེད་སྤྱོད་བྱེད་སྟངས་བྱེད་ལུགས་དང་རྒྱལ་གླུ་བཏང་སྟངས་བཏང་ལུགས་དེ་ཚོ་རྒྱལ་སྤྱིའི་གི་ཁྲིམས་ཡིན་ན་རེད། རྒྱལ་ཁབ་ཀྱི་ད་གཞན་དག་གི་ཁྲིམས་དང་གནས་ཚད་འདྲ་པོ་འདྲ་པོ་འདྲ་པོ་ཆགས་འགྲོ་ཡ་ཡིན་དུས་ཙམ་པ་དེ་ངས་ཡག་པོ་ཞིག་རེད་བསམ་གྱི་འདུག